ཨ་ནི་མི་ཌི་ཡ་དེ་དེ་ཞེ་དྲག་གལ་ཆེན་པོ་རེད། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་མི་ཌི་ཡ་གི་ད་ལྟ་མིའི་སྤྱི་སེམས་ཅིག་གོང་འཕེལ་གཏོང་ཡག་དང་ཅིག་གཞན་ཕན་གྱི་བློ་ཨ་ནི་སྐྱེ་ཡག་ད་གང་ལྟར་དེ་འདྲས་ཀྱི་བཟང་པོའི་ཕྱོགས་དེ་ང་ཚོ་ཅིག་གསར་འགྱུར་བརྒྱུད་ལམ་ཁག་དེ་འགན་ཡོད་ད། ད་BBC་བཟོ་འདྲ་ཅིག་CNN་བཟོ་འདྲ་ཅིག་དེ་འདྲས་ཀྱི་ད་གསར་འགྱུར་ཤོད་མཁན་དེ་ཚོ་ད་མང་ཆེ་གི་སྡུག་ས་ཞིག་ད་དྲུག་ཅིག་བཤད་བསྡད་ཀྱི་འདུག་དེ་བཤད་དགོས་རེད། འཛམ་བུ་གླིང་འདི་རྙོག་དྲ་དེ་འདྲ་ཞིག་ཡོད་བསྡད་པ་དེ་ངེས་པར་དུ་འཛམ་གླིང་མི་མང་གིས་ཤེས་དགོས་རེད། ཡིན་ནའི་དེ་དང་ཆབས་ཅིག་དེ་རྐྱང་རྐྱང་བཤད་བསྡད་དུས་གང་འཚམ་ཞིག་ནས་མིའི་བསམ་བློའི་ནང་ལ་མིའི་རིགས་ཟེར་དེ་སྡུག་ཅག་ཞེ་པོ་ཅིག་རེད་ཤག་བསམ་པ་འདི་འདྲ་ཡང་དྲན་མཁན་ཡོང་གི་འདུག་ག། ང་དེ་འདྲ་མི་མང་པོ་ཐུག་གི་ཡོད་རེད། འོ་ད་མིའི་གཤིས་ཀ་དེ་དཔེ་དེ་ག་ཟེར་རེད་པས། སྡུག་ཅག་ཅིག་གིས་བསད་གཏུབ་དེ་འདྲ་བྱེད་མཁན་ཅིག་གིས་སྡུག་ཅག་ཤ་སྟག་ཅིག་བྱེད་མཁན་ཅིག་གིས་དེ་འདྲའི་གི་ལྷན་སྐྱེས་ལ་དེ་འདྲ་ཞིག་ཡིན་པ་ཅིག་ཡང་ཁ་ཤས་མཐོང་བསྡད་ཀྱི་འདུག་ག། སའེན་སི་མ་འོངས་པ་ལ་འཛམ་བུ་གླིང་ད་འགྲོ་བ་མིའི་རིགས་དེ་ག་འདྲ་ཆགས་ཀྱི་རེད། དེ་འདྲ་བཤད་མཁན་མང་པོ་ཡོང་གི། དེ་རྩ་ནས་མ་རེད། འཛམ་བུ་གླིང་མི་དུང་ཕྱུར་70་དེ་དེ་སྔ་མོ་ང་ཚོ་ཐོག་མར་རྒྱ་གར་ལ་ཡོང་པའི་ཁ་ཐུག་ལ་ཡ་དུང་ཕྱུར་60་རེད། ད་འདས་པའི་ལོ་བཅུ་ཕྲག་བཞི་ལྔ་དེ་རིང་ལ་ད་ཡ་དུང་ཕྱུར་70་ལ་ཕེབས་བསྡད་ཡོད་རེད། ས་འདི་མིའི་རང་གཤིས་དེ་གསོད་རེས་གཏོང་ཡག་ཤ་སྟག་ཅིག་ཡིན་པ་ཡིན་ན། མི་འཕེལ་དགོས་ཡག་སེམས་ཁྲལ། མི་མང་དྲགས་པའི་སེམས་ཁྲལ་བྱེད་དགོས་མི་འདུག་ག། སྐྱེ་གི་སྐྱེ་གི་བསད་གི་བསད་གི་སྐྱེ་གི་སྐྱེ་གི་བསད་གི་བསད་གི་བྱས་ན་ཨེ་འགྲིག་འགྲོ་གི་རེད་པ། དེ་མ་རེད་པ། ཅིག་དངོས་གནས་བྱམས་བརྩེའི་ཐོག་ནས་མིའི་འཕྲོད་བསྟེན་ལ་ལྟ་རྟོག་བྱེད་ཡག། ཅིག་བྱམས་བརྩེའི་ཐོག་ནས་ཅིག་སྤུ་གུ་ཆུང་ཆུང་ལ་ཡ་ཅིག་བོད་སྐད་གསོ་ཚགས་རོགས་བྱེད་ཡག། དགའ་པོ་དགའ་མོ་ཚོ་ཡིན་ནའི་ཅིག་ཉི་མ་གཅིག་ཡིན་ནའི་ཚེ་རིང་དུ་གནས་ཡག་གི་ཅིག་སྨན་བཅོས་འཕྲོད་བསྟེན་བྱེད་ཡག་གི་མཚོན་པའི་དེ་ཚང་མ་ལོ་བྱམས་བརྩེའི་བྱ་བ་ཞིག་ད་རོགས། ས་དེ་འདྲ་ཡིན་དུས་ད་ལྟ་འཛམ་བུ་གླིང་འདི་སྤྱི་ཡོངས་འདི་མིའི་ལྷན་སྐྱེས་ཀྱི་ད་ལྟ་རང་བཞིན་གྱི་བབས་ནས་ཕ་མའི་བརྩེ་བ་དང་གསོ་སྐྱོང་འོག་ནས་འཚར་ལོངས་བྱེད་ཡག་ཅིག་ཁོ་ལྷན་སྐྱེས་ཀྱི་གནས་སྟངས་ཁོ་ད་ག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཚན་རིག་པ་དེ་འདྲས་ཀྱིས་ང་ཚོ་མཉམ་དུ་དེ་འདྲ་ཚོགས་འདུ་འདྲ་ཁག་ཁ་ཤས་སྐད་བྱུང་། ཚན་རིག་པ་དེ་འདྲས་ཀྱིས་དངོས་སུ་བརྟག་དཔྱད་བྱས་ཡིན་དུས་ཙང་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཤག་ཞེས་བཤད་ཀྱི་འདུག་པ། ང་ཚོ་སངས་རྒྱས་པའི་གཞུང་ནས་བཤད་པ་ཡིན་ན་ཡང་གང་ལྟར་ཅིག་རིང་སྐབས་བདེ་གཤེགས་སྙིང་པོ་ཟེར་དེ་ཚང་མ་ལོག་རྒྱུད་ལ་ཡོད་རེད། དེའི་རྟགས་རུ་གཅིག་དེ་སྡུག་བསྔལ་ལ་མི་འདོད་པ་དང་བདེ་བ་འདོད་པ་དང་བྱམས་བརྩེ་ཡོད་པ་དེ་དེ་རིང་སྐབས་དེ་འདྲ་ཅིག་ཡོད་པ་དེ་གི་རྟགས་བསྟན་གྱི་ཡོད་རེད་ཟེར་ནས་རྒྱུད་བླ་མའི་འགྲེལ་པ་དེ་ནང་ལ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་དེ་ཤེས་དགོས་རེད་ལ། ང་གང་ལྟར་ད་ག་ནས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཡིན་ནའི་ང་ཚོ་ཚང་མ་ལོ་འཇིག་རྟེན་བཀོད་པ་པོས་བཀོད་པ་རེད། འཇིག་རྟེན་བཀོད་མཁན་གྱི་བཀོད་པ་པོ་དེ་བརྩེ་བའི་བདག་ཉིད་རེད། བྱས་ཙང་ང་ཚོའི་མི་དེ་མ་སོང་ན་པ་ཕའི་ཚོད་རུ་དེ་བརྩེ་བའི་བདག་ཉིད་ཅན་ཅིག་ཡིན་པ་ཡིན་དུས་ཙང་ནས་དེའི་བུ་རྒྱུད་སོགས་རུ་དེས་བཀོད་བཞག་པ་དེ་ཡིན་དེ་ཁོ་བྱམས་བརྩེའི་ནུས་པ་ཡོད་བསྡད་པ་ཅིག་དེ་ཁོ་མཚོན་ཡོང་གི་འདུག་པ། ས་ཆོས་ལུགས་ཚང་མ་ལོག་གི་དེ་ཤེས་ཀྱི་ཡོད་རེད་པ། ཡག་པོ་འདུག་པ། བྱས་ཙང་ང་ལྷན་སྐྱེས་ཀྱི་མིའི་རང་བཞིན་དེ་བཟང་པོ་རེད་ཤག། ཁོ་ད་ག་རེ་འཐུས་ཤོར་ཕྱིན་པ་རེད་ལབ་ན། ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡོད་དང་ཡོད་བཞིན་པའི་ཤེས་ཡོན་གྱི་སློབ་སྦྱོང་སྤྲོད་སྟངས་འདི་ཕྱི་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བཞག་པ་ཞིག་མ་གཏོགས། ད་འདས་པའི་ལོ་200་སྐོར་ཅིག་ལ་ཡ་ཨ་ནི་གཞི་ནས་ད་དེང་དུས་ཀྱི་ཤེས་ཡོན་འདི་ནུབ་ཕྱོགས་ནས་འགོ་ཚུགས་པ་རེད། དེང་དུས་ཀྱི་ཤེས་ཡོན་འགོ་ཚུགས་ཡ་དང་ཚན་རིག་གི་ཡར་རྒྱས་འགྲོ་ཡ་དེ་མཉམ་དུ་མཉམ་དུ་རེད་ཤག། ལོ་200་སྐོར་ཞིག། བྱས་ཙང་ཀ་ཚན་རིག་གི་ཐོག་ནས་ད་ལྟ་ད་ལྟ་ཨ་ནི་མིའི་དཀའ་ངལ་སེལ་ཡ་དང་ཅིག་ད་ལྟ་ད་ལྟ་འདོད་དོན་འགྲུབ་ཡ་ཅིག་ཁོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཚན་རིག་ལ་ཡ་ད་ཡིད་ཆེས་རང་བཞིན་གྱིས་སླེབས་ཀྱི་རེད་པ། བྱས་ཙང་ཀ་ཨ་ནི་ཤེས་ཡོན་དེ་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བཞག་པ་ཞིག་རེད་འདུག་པ། ད་དེའི་རྐྱེན་པས་ད་ད་རེས་ཁ་སང་ཤེས་ཡོན་འདི་ད་ལྟ་ཡོད་བཞིན་པའི་རིག་གསར་གྱི་ཤེས་ཡོན་འདི་ཕྱི་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བཞག་པ་ཞིག་ཡིན་དུས་ཙང་ནས་ཁོས་འདང་གི་མི་འདུག་ག། ད་ད་རེས་ཁ་སང་ཚན་རིག་པ་དེ་འདྲ་དང་ཤེས་ཡོན་ཅན་དེ་འདྲ་མང་པོས་ད་དེ་བསམ་བློ་བཏང་དགོས་ཀྱི་ཟེར་ནས་ད་དེ་འདྲ་བཤད་ཡ་ཅིག་གི་དུས་ཚོད་ལ་སླེབས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་ཚོའི་ཤེས་ཡོན་སྤྲོད་སྟངས་དེ་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པར་ཆགས་བྱས། བྱིས་པ་གཞོན་ནུའི་ཁ་ཐུག་ལ་ཕ་མས་བརྩེ་བ་བྱས་པ་དང་། བྱིས་པ་ནང་ཚགས་ཡིན་ནའི་ཇི་ཙམ་གྱི་བརྩེ་བའི་འཛུམ་མདངས་བསྟན་པ་ཡིན་ན་ མི་རིགས་ཀྱི་སྐད་ཆ་ཡོད་མ་རེད། ཆོས་དད་སྐད་ཆ་ཡོད་མ་རེད། དབུལ་ཕྱུག་སྐད་ཆ་ཡོད་མ་རེད། རྩེད་མོ་མཉམ་དུ་རྩེ་བའི་གྲོགས་པོ་གྲོགས་ཅིག་བསྡད་ཀྱི་རེད། འདི་མིའི་ལྷན་སྐྱེས་ཀྱི་གནས་སྐབས་དེ་རེད་པ་ད། དེ་ནས་ཡར་ཏོག་ཙམ་རིམ་པས་རིམ་པས་འཚར་ལོངས་བྱས་ནས་ཡོང་དུས་ཙ་ནས་དེང་དུས་ཀྱི་ད་ཤེས་ཡོན་སྤྲོད་ཡག་དེ་ནང་སླེབས་ཡོང་དུས་ཨེ་ནི་དངོས་པོ་ཡར་རྒྱས་རྐྱང་རྐྱང་ཅིག་ལབ་བསྡད་ཡག་ཅིག་བྱས་ཡོང་དུས་ཙ་ནས་ཨེ་ནི་ལྷན་སྐྱེས་ཀྱི་ང་རང་ཚོ་ལ་ཡ་བྱམས་བརྩེའི་ས་བོན་ཅིག་ཡོད་བསྡད་པ་ཁོ་ཨེ་ནི་རིམ་པས་རིམ་པས་བག་ལ་ཞ་བའི་བཟོ་འདྲ་ཞིག་བྱས། ཨེ་ནི་བསམ་བློའི་ཅིག་རེ་དོགས་མང་པོ་ཆགས་ཡག་དེ་ཁོ་ཤུགས་ཆེ་རུ་ཆེ་རུ་ཕྱིན། ཨེ་ནི་དེའི་རྐྱེན་པས་གང་ལྟར་དཀའ་ངལ་འཕྲད་བསྡད་ཡག་དེ་ཕལ་ཆེར་དེ་རེད་ཤག་ས་དེ་འདྲ་ཡིན་དུས་ཙ་ནས་འོ་ད་དེ་ང་ཚོ་ཚང་མ་ལོ་ང་ཚོའི་འཛམ་བུ་གླིང་འདི་ནང་གི་མི་དུང་ཕྱུར་70་ཆ་ཤས་ཤིག་རེད། ཁོ་གང་ལྟར་སྤྱི་སེམས་ཅིག་ང་ཚོ་འཁྱེར་དགོས་ཀྱི་ཡོད་རེད་ད། འདོད་ནས་མ་འདོད་ནས་སྤྱི་སེམས་འདི་འཁྱེར་དགོས་རེད། འཁྱེར་དགོས་ཡ་རྒྱུ་མཚན་འདི་ང་རང་ཚོའི་མ་འོངས་པ་འདི་འཛམ་བུ་གླིང་ལ་བརྟེན་བསྡད་ཡོད་རེད། འཛམ་བུ་གླིང་བདེ་སྐྱིད་ཡོད་པ་ཅིག་དང་ཡག་པོ་བྱུང་ན་ང་རང་ཚང་མ་ལ་ཕན་ཕན་པ་རེད། འཛམ་བུ་གླིང་ཨ་ད་ནང་བཞིན་བྱས་ནས་པའི་ཕྲག་དོག་འགྲན་སེམས་གཡོ་སྒྱུ་སྐྲ་བརླག་དེ་འདྲ་ཞིག་ག་ནས་ཕྱིན་པ་ཡིན་ན་ང་ཚོ་གྱོང་རག་གི་རེད་མ་གཏོགས་སྒེར་གྱི་སོ་སོ་མགོ་ཐོན་ཡ་ཡོད་མ་རེད། ཡང་ན་ཡི་གེ་ཨ་ད་ག་ས་ཧི་མ་ལ་ཡའི་རི་རྒྱུད་དེ་བ་ཡ་ཕྱིན་བྱས་ཨེ་ནི་རྩམ་པ་རྩམ་ཁུག་གང་འཁྱེར་བྱས་ཡི་བ་ཡ་རྒྱུག་ཨེ་ནི་སུ་གཅིག་ཏུ་འབྲེལ་བ་མ་བྱས་བྱས་དེ་ཁུངས་འཁྱོལ་མ་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་མི་སྒེར་གྱི་སོ་སོ་འཚོ་ཡག་ཁོ་འཛམ་བུ་གླིང་ལ་བརྟེན་དགོས་འདུག་བ། ས་བརྟེན་སའི་འཛམ་བུ་གླིང་འདིའི་སྤྱི་པའི་དོན་དག་ལ་ཏོག་ཙམ་སེམས་ཁུར་བླང་དགོས་ཡ་ཅིག་གལ་ཆེན་པོ་འདུག་བ། རེད་བ། ཆོས་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་དང་། ཅིག་ཆོས་ཕྱོགས་ཐོག་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་ཅིག་ཕྱི་མ་དམྱལ་བ་ཟེར་སྐད་ཆ་བཤད་དགོས་མ་རེད། ཚེ་ད་ག་རང་ལ་ང་ཚོ་བདེ་སྐྱིད་ལྡན་པ་ཅིག་བཟོ་དགོས་ཡ་དེ་ང་ཚོ་ཚང་མའི་འགན་རེད་བ། བྱས་ཙང་སྤྱི་སེམས་འཁྱེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ང་ལབ་སྙིང་འདོད་བྱུང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།